གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གཟའ་ཉི་མ་གི་སློབ་ཚན་ཡིན་ལབ་ན་རེད། ད་ལབ་ཡ་དེ་ག་རེ་ལབ་ན། ངང་བ་ལབ་ཡ་དེ་རེད། ཨ་ནི་ངང་བ་ལབ་ཡ་དེ་མ་ལབ་སྔོན་ལ་ངས་ཁ་སང་སྔོན་མ་ནས་གསལ་བཤད་བྱེད་དགོས་བསམ་སོང་། ཡང་དེ་བར་ན་ལ་ལྷག་འདུག་ར། གཟའ་ལྷག་པ་ལ་ང་ཚོ་གི་idiom དེ་འདྲའི་ཁ་སང་སྔོན་མ་ལབ་རེད་ར། དེ་བར་དུ་ནས་ངས་ལབ་ཡོད་མ་རེད། རྒྱུ་མཚན་གཉིས་ལ་བརྟེན་ནས་ད་ལབ་ཡོད་མ་རེད། གང་ཡིན་ན་གཅིག་ནི་མང་པོ་ཅིག་ལ་དེ་ཚད་མཐོ་ཡིན་ས་རེད་བསམ་ཡ་ཅིག་ཚོར་སྣང་སླེབས་སོང་། ཨ་ནི་ཁ་ཤས་དམིགས་བསལ་གྱི་ལག་ལེན་གྱི་སྒང་ལ་ད་ཕན་ཐོགས་ཡོད་ས་མ་རེད་དྲན་སོང་། གཉིས་ནས་ང་རང་ད་ལྟའི་ཆ་ལ་འདི་ལ་སྤྱིར་བཏང་དགེ་རྒན་བྱེད་བསྡད་ཡོད། མཐོ་སློབ་ཀྱི་དགེ་རྒན་ཟིན། ཨ་ནི་ང་ཚོ་ད་ལྟ་དེ་བར་དུ་ཅིག་ལ་ཡང་སློབ་ཚན་རང་བཞིན་ནམ་རྒྱུན་ནང་བཞིན་ལབ་དགོས་ཡ་བྱུང་སོང་། ཨ་ནི་དྲ་ཐོག་ནས་ད་ང་དེང་སང་ཛུམ་ལབ་ཡ་ཅིག་དང་སློབ་མ་དེ་དགེ་རྒན་རྣམས་ཀྱི་ད་ཅིག་ཕན་ཚུན་གདོང་པ་མཐོང་བ་ཡོད་བྱས་ནས་སྒང་ནས་ལབ་དགོས་ཡ་དེ་འདྲའི་ཙམ་མ། ཨ་ནི་ཉི་མ་རྟག་པར་ད་དེ་སློབ་ཚན་གྲ་སྒྲིག་བྱས། ཨ་ནི་ནང་སྦྱོང་དེ་ཚོ་བྱས་དེ་འདྲ་བྱས་ཙམ་མ་ད་དེ་ཁོམ་པ་འདྲ་བྱུང་མ་སོང་། ཡིན་ན་ཡང་ད་ནི་ང་ཚོའི་སྒྲུང་ཀློག་ཡ་དེ་གཟའ་ཉི་མ་ཡོད། དེ་ངས་གཟའ་སྤེན་པ་དང་ད་དེ་ཚོ་ཡོང་ས་ཚང་མ་ལ་བེད་སྤྱོད་བཏང་ནས་ནི་འབད་བརྩོན་བྱེད་ཀྱི་ཡོད། གང་ཡིན་ན་ན་འདི་གིས་ད་མང་པོ་ཅིག་ལ་ཕན་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་མང་པོ་ཅིག་མ་ཕན་ཡིན་ན་མི་ད་ཁ་ཤས་ཤིག་ཕན་ཡིན་ན་ཡང་ང་རང་འདོད་པ་ཁེངས་ཀྱི་འདུག་གང་ཡིན་ན་ད་ང་ཚོ་ཨིན་ཇི་སྦྱང་མང་འདོད་པ་ཡོད་ར། ཁ་ཤས་ད་ཅིག་ཤེས་ན་བསམ་ནས་ཡང་ཅིག་ཁག་པོ་འདུག་བསམ་གྱི་ཡོད་ར། ཡིན་ནའི་ད་ཅིག་ལས་སླ་བོ་ཡོད་མ་བསམ་བློ་ལ་ཡ་བཏང་ནས་ད་ང་ཚོ་ལྷག་པར་དུ་ད་འདི་གི་སྒྲུང་གི་རྣམ་པ་འགྲོ། ཡི་གེ་རྐང་100གི་ད་སྒྲུང་ཅིག་སོ་སོ་གི་ཚོར་བ་ནང་གི་ད་ཅིག་སྐད་ཆ་དེ་ཕར་བཤད་ཐུབ་ཀྱི་ཡོད་ར། དེ་འདྲའི་ག་འདྲ་བཤད་ཐུབ་ཀྱི་ཡོད་མེད་དེ་འདྲའི་གི་ད་ཅིག་སོ་སོ་ལ་མིག་དཔེ་ལེན་ཡ་དང་དེ་འདྲའི་གི་སེམས་ཤུགས་སྤར་ཡ་གི་ཆེད་དུ་ད་ཙམ་མ་ཤེས། ད་ཅིག་ངས་ཤོ་ཨིན་ཇི་ཤེས་ཀྱི་ཡོད་ཧང་སང་དེ་འདྲའི་སྦྱིན་བདག་ལབ་གི་མེད། དེ་འདྲ་སོང་ཙང་ཨ་ནི་ད་ཁྱེད་རང་ཚོ་གི་སུས་སྦྱང་གི་ཡོད་ན་ཨ་ནི་དེ་སུས་ཕན་ཡ་གི་རེ་བ་ཡོད་ར། ང་མཚམས་མཚམས་ད་ང་འོ་བྱས་ནས་སྤེལ་གྱི་ཡོད་ར། ཁ་ཤས་དེ་རིང་གཟའ་སྤེན་པ་རེད་ག་རེ་བྱས་ནས་རེད་ལབ་གི་འདུག་དེ་གཟའ་སྤེན་པ་རང་ལ་ད་སྤེལ་གྱི་མེད། གང་ཡིན་ཟེར་ན་གཟའ་ཉི་མ་གི་ཨ་ནི་ཆུ་ཚོད་12་3པ་དང་སྤེལ་གྱི་ཡོད་ཕལ་ཆེར། གང་ཡིན་ལབ་ན་མང་ཆེ་ད་ལས་ཀ་དང་ཕྱག་ལས་ཡོད་མཁན་དེ་ཚོ་གཟའ་སྤེན་པ་ལ་སང་ཉིན་གཟའ་ཉི་མ་ཡིན་བསམ་ནས་དགོང་དག་ཕྱི་པོ་བལྟས་ཡ་དང་དེ་བར་དུ་ནས་སུ་ད་ངས་ཨིན་ཇི་སྦྱང་གི་ཡིན་བསམ་ཀུན་སློང་ཅིག་ལབ་ཡིན་ན་འདི་སྐར་མ་10་15་མཚམས་མཚམས་20་འགྲོ་གི་འདུག་འོ་དེ་ལ་ལྟ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་དེ་ཚིག་གསར་བ་འདྲ་འདྲ་རག་ཡ་དང་ཨ་ནི་ད་ང་རང་ཡིན་ནའི་འདི་འདྲ་ཞིག་འབྲི་དགོས་བསམ་ཡ་གི་ཀུན་སློང་ལེན་ཡ་དང་དེ་འདྲའི་གི་རིགས་ཡིན་ར། དེ་འདྲའི་གི་ཚིག་མ་ཤེས་ཅིག་ཡང་ཐེབས་ཐེབས་བྱས་ནས་སྤེལ་གི་དེ་འདྲ་མེད། འོ་དེ་འདྲ་ཡིན། ད་ང་ཚོ་སློབ་ཚན་དངོས་གཞི་ལ་ཨ་ནི་འགྲོ་བ་ཡིན་ན། ད་ངང་བ་ལབ་དེ་ར། ཨ་ནི་ངང་པ་ག་རེ་ལབ་ན་འགྲིག་གི་ར། ད་ཨིན་ཇི་ནང་ལ་ངང་བ་ལབ་ན་ག་འདྲ་ལབ་ན། The Swan, SWAN, Swan. ཨ་ནི་ད་སྒྲུང་དེ་The Swan ལབ་དེ་རེད་ར། ཨ་ནི་ང་རང་ཚོ་ངང་བ་ལབ་ནས་ངང་པ་ལབ་ནས་ག་ལབ་ན་འགྲིག་གི་རེད། རྩོམ་པ་པོ་དེ་Bill, The Bill Coulson ལབ་དེ་རེད། ད་ངས་དང་པོ་དེ་རིང་སློབ་ཚན་ལབ་སྟངས་དེ་ག་འདྲ་ཡིན་ན་ན་ཚིག་གསར་བ་དེ་ཚོ་ཕར་འགྲེལ་བཤད་ཡག་པོ་བརྒྱབ་ར། ཨ་ནི་སློབ་ཚན་ལབ་པ་ཡིན་ན་ད་ཚིག་གསར་བ་དེ་སླེབས་དུས་སྐབས་སུ་ཨ་ལས་དེ་ཡིན་བསམ་ནས་སེམས་ནང་ལ་ང་རང་ཚོ་ཚང་མ་ལ་ཡོད་པ་བྱས་པ་དེ་འདྲའི་སྒང་ནས་ནི་ར། དང་པོ་དེ་The Terminal ལབ་ཀྱི་འདུག Terminal ལབ་ན་ང་རང་ཚོ་གནམ་གྲུ་ནང་འགྲོ་དུས་སྐབས་སུ་གནམ་ཐང་ལ་འགྲོ་དུས་སྐབས་སུ་Terminal 1, Terminal 2 ལབ་ཡ་ཅིག་སླེབས་ཀྱི་འདུག་ཨ་ནི་ང་ཚོའི་གནམ་ཐང་གི་ད་ཅིག་སྒོ་མ་འདྲ་མ་འདྲ་སླེབས་ཀྱི་འདུག་འོ་དེ་ལ་Terminal ལབ་ཀྱི་རེད་ཤག་ཨ་ནི་གཉིས་ནི་Terminal ལབ་ན་ཚད་མཐོ་བོ་དང་ད་ན་ཚ་འདྲ་བོ་ཡིན་ན་ན་ཚ་ཧ་ཅང་འཆི་ངེས་པ་གི་ཡང་མི་དེ་ན་ཚ་དེ་ཕོག་སོང་ན་ད་འཆི་གི་རེད་བསམ་ཡ་ཅིག་ཤི་ཡ་གི་ཉེན་ཁ་ཡོད་རྒྱུ་གི་དེ་འདྲའི་ཚད་མཐོ་བོ་ཡོད་ར། ཨ་ནི་དེ་འདྲའི་ཅིག་ཨ་ནི་ག་རེ་ཡིན་ན་ད་ཚད་མཐོ་བོ་ལ་ཡང་འགྲོ་གི་འདུག་དེ་འདྲའི་ཅིག་ཨ་ནི་Pancreatic ལབ་ན་ང་ཚོ་གཤེར་རྨེན་ལབ་ན་ད་ང་རང་ཚོ་གཤེར་རྨེན་ལབ་ན་ད་ང་ཚོ་ཕོ་བ་གི་རྒྱབ་ལོགས་ལ་ཨ་ནི་ང་རང་ཚོ་ཟ་ཡ་ཟས་འཇུ་བ་གི་ཨ་ནི་ཕན་ཐོགས་ཡ་གི་ཕན་དེ་ལ་རམ་འདེགས་བྱེད་མཁན་གྱི་དེ་འདྲའི་ཅིག་རེད་འདུག་ར། ཨ་ནི་Cancer ལབ་ན་ང་ཚོ་སྐྲན་ནད་ལབ་དགོས་ར། སྐྲན་ནད་ད་ན་ཚ་ལ་རིགས་རྙིང་པ་ཆགས་ནས་ནི་སྐྲན་ནད་ཀྱི་རིགས་ཕོག་གི་འདུག་དེ་འདྲ་ཅིག་ལབ་དགོས་ར། ད་ངས་པར་གྱི་སྒང་ནས་ལབ་ཡ་ན། ད་ང་རང་ཚོ་དེ་འདྲ་ལབ་དགོས་ར། ཁ་ལག་ཟ་ཙམ་མ་ནི་ཁ་ལག་གི་ད་ལས་ཀ་བྱེད་ནི་ཁ་ལག་ད་ཕན་ཚུན་ཁ་ལག་གི་ནུས་པ་དེ་བཏང་ཡ་ཅིག་ཡོད་ར། དེ་ལས་ཀ་དེ་གཙོ་བོ་དེ་ག་ནས་ཞིབ་ཞིབ་བཟོས་ནས་ཕན་ཚུན་བཏང་ཡ་གི་དེ་ནུས་པ་ཕོ་བ་གི་བྱེད་དགོས་ར། ཨ་ནི་ཕོ་བ་དེ་གི་བྱེད་དུས་སྐབས་སུ་ད་ང་ཚོ་དེ་ནང་ལ་ད་རོགས་པ་བྱེད་མཁན་མང་པོ་ཅིག་ཡོད་ར། གཅིག་ཕྲུ་བ་གི་ནང་ནས་ང་ཚོ་ཁ་སང་སྔོན་མ་ཅིག་ང་ཚོ་དེ་སྦྱངས་ཡིན་བསམ་སོང་། ཨ་ནི་དེ་Gallbladder ལབ་རེད། དེ་ནང་ནས་ང་ཚོ་belly ལབ་ཕྲུ་བ་གི་ཕྲུ་གུ་ཅིག་དེ་ནང་ནས་མར་བཏང་དགོས་ར། ཨ་ནི་གཉིས་ནས་ང་ཚོ་དེ་pancreatic, pancreas ལབ་དེ་ལ་pancreas ལབ་ཅིག་ཡོད་རེད་ར། Pancreatic ལབ་ནི་ཁོ་རྒྱུ་མཚན་གྱི་ཆ་ནས་ཁོ་རང་འགྲེལ་བཤད་བྱེད་ཡ་ཅིག་རེད། དེ་ལ་pancreas ལབ་འོ་དེ་རེད། དེ་ནང་ལོགས་ནས་ཡང་བསྐྱར་ག་རེ་བཏང་དགོས་ལབ་ན་ང་ཚོ་ཨ་ནི་གཤེར་ཁུ་ཅིག་བཏང་དགོས་ར། Juice ལབ་ན་གཤེར་ཁུ་ལ་གོ་དགོས་ར། འདི་བཏང་ནི་སྐབས་སུ་ ཕོ་བ་གི་འདི་ལ་ང་ཚོ་ག་རེ་ལབ་ལབ་ན། ཨ་ནི་ཕོ་ཚགས་ལབ་གི་རེད། ཕོ་ཚགས་དེ་ག་རེ་ལབ་ན་ང་ཚོ་གི་the smaller the intestine ལབ་དེ་ག་རེ་ལབ་ན། ང་ཚོ་རྒྱུ་མ་ཆུང་བ་ཞིག་ཡོད་ར། དེ་ནང་ལ་ད་བཏང་གི་ཡོད་ར། ད་ཅིག་ཟ་མ་གི་བཅུད་ཚང་མ་ལ་གཟུགས་པོ་གི་ཡོངས་རྫོགས་ལ་གཟུགས་པོ་གི་མ་ལག་ཚང་མ་ལ་བཏང་ཚར་བའི་རྗེས་ལ་ང་ཚོ་དེ་གི་ད་བེད་སྤྱོད་མེད་རྒྱུ་དེ་མར་བཏང་གོ་ར། ཨ་ནི་དེ་རྒྱུ་མ་ཕྲ་བོ་ཅིག་ནང་མར་བཏང་གོ་ར། དེ་བཏང་ས་གི་བུ་ག་ཅིག་ཡོད་ར། དེའི་ནང་ལོགས་ལ་ད་དེ་ཁུ་བ་དེ་བཏང་གོ་ར། འདི་ནང་གི་pancreas ལ་བཟོ་ལྟ་འདི་འདྲ་ཅིག་ཡོད་ར། ད་ལྟའི་ཆ་ལ་བཟོ་ལྟ་ཚོ་ཐོན་བསྡད་ཅིག་འགྲོ་ཡོད་དོ། དངོས་གནས་བྱས་ན་འདི་འདྲ་ཅིག་དེ་མཐོང་གོ་རེད་མ་གཞི་ཁོ་དངོས་གནས་ག་པར་ཡོད་ལབ་ན། ནི་དེ་ག་པར་ཡོད་ལབ་ན། ཕོ་བ་གི་རྒྱབ་ལོགས་དེ་ལ་ཡོད་རེད་ར། ཁ་ཐུག་ཕར་ལྟ་བ་ནི་མཐོང་གོ་མ་རེད། ཕོ་བའི་རྒྱབ་ལོགས་དེ་མནན་བསྡད་ཡོད་རེད། ཨོ་དེ་འདྲའི་ད་དེ་ལ་རྨ་འདྲ་བྱུང་བ་དང་དེ་ལ་སྐྱོན་འདྲ་བྱུང་ནི་ག་ཨ་ནི་ཁོ་རྨ་རྙིང་པ་ཆགས་སོང་ཙང་ཁོ་ལ་ག་རེ་ལབ་ཡོད་ན། དེ་ལ་ང་རང་ཚོས་ག་རེ་ལབ་ཡོད་ན། ཨ་ནི་ཀེན་སར་ལབ་གོ་རེད་ད། Pancreatic cancer ལབ་གི་འདུག་ཨ་ནི་དེ་ཡང་ནི་ཊར་མི་ནལ་ལབ་ཙང་ཧ་ཅང་ཚད་མཐོ་བའི་ན་ཚ་ཅིག་ལ་གོ་གི་འདུག་ར། འོ་དེ་འདྲ་ཅིག་ལ་ནི་ད་ག་རེ་ལབ་terminal pancreatic cancer ལབ་གི་འདུག་ད་དེ་འགྲིག་སོང་། ཨ་ནི་པེ་ཀེ་ཇི་ལབ་ནི་ད་སྤྱིར་བཏང་མང་ཆེ་ཤེས་ཀྱི་རེད། ཡིན་ནའི་ད་པེ་ཀེ་ཇི་ལབ་ནི་ང་ཚོ་པེག་ལབ་དེ་དེ་དང་ནོར་ཡ་ཉེན་ཁ་ཡོད་ར། པེ་ཀེ་ཇི་ལབ་ཙང་ཅ་ལག་དེ་འདྲའི་ད་ང་ཚོ་ཅ་ལག་མངགས་ཀྱི་ཡོད། ང་རང་ཚོ་ཅ་ལག་མངགས་དུས་སྐབས་སུ་ཨེ་མེ་ཟོན་དང་ཨ་ནི་ཕི་ལིབ་ཀར་དང་དེ་འདྲའི་གི་ནང་ནས་ཅ་ལག་མངགས་དུས་སྐབས་སུ་ཨ་ནི་ཤོག་སྒམ་ནང་བླུགས་སླེབས་ཀྱི་འདུག་དེ་རིང་ང་ལ་པེ་ཀེ་ཇི་ང་ཚོ་ཚང་མང་ཆེ་གིས་རྒྱག་སྐད་བཤད་ཀྱི་འདུག་ང་ལ་དེ་རིང་པེ་ཀེ་ཇི་གཉིས་འབྱོར་སོང་འདྲ་བོ་ལབ་ཀྱི་འདུག་ག་རེ་ལབ་ན་ཐུམ་བུ་འདྲ་བོ་དང་སོ་སོ་ལ་ཤོག་སྒམ་ཡོད་ར། ཤོག་སྒམ་འདི་ནང་ཅ་ལག་འབྱོར་གྱི་ཡོད་ར། དེ་ན་ག་རེ་ལབ་ན་པེ་ཀེ་ཇི་ལབ་ཀྱི་ར། ད་ལྟ་འདི་ལ་པེག་ལབ་ན་འདི་པེག PACK པེག་ལབ་ན་ཁོ་ཆ་ཚིག་ལ་འགྲོ་གི་ར། ང་རང་ཚོ་ཨ་ནི་དེ་རིང་ང་པེ་ཀིང་བྱེད་ཀྱི་ཡོད། ཨ་ནི་ང་ཚོ་རྒྱག་སྐད་བྱས་ནས་ད་ལབ་ཀྱི་འདུག་ཨ་ནི་ཐུམ་རྒྱག་གི་ཡོད་ལབ་དགོས་ར། གཙོ་བོ་ཨ་ནི་ཐུམ་རྒྱག་ཡ་ལ་པེག I am packing. I packed several package ལབ་ན་ངས་གི་ཨ་ནི་ཤོག་སྒམ་ཁ་ཤས་འདི་ཅ་ལག་ཁ་ཤས་སྡེབ་གསོག་རྒྱག་ཡིན་ལབ་ཀྱི་ཡོད་ར། དེ་འདྲ་ལ་གོ་གི་ར། གཉིས་པ་དེ་white ceramic swan། ཨ་ནི་white ལབ་ན་དཀར་པོ་ལབ་དགོས་ར། ཨ་ནི་ceramic ལབ་ན་ག་ལབ་ན་ང་ཚོ་རྫ་མ་རིགས་ལ་ཅིག་ལབ་དགོས་རེད། རྫ་མ་ལ་རྫ་མ་ང་ཚོ་མེ་ཏོག་གི་རྫ་མ། ཇ་ཡི་རྫ་མ། ཨ་ནི་ད་རྫ་མ་རིགས་མང་པོ་ཅིག་ཡོད་རེད། དེ་ལ་ceramic ལབ་དགོས་རེད། swan ལབ་ན་ངང་པ་ལ་གོ་དགོས་རེད་ར། ད་དེ་ceramic ལབ་ཙང་ངང་པ་དེ་འདྲ་ངང་པ་དཀར་པོ་གི་ceramic ལབ་རྫ་མ་ལ་ངང་པ་དཀར་པོ། ད་ང་ཚོ་ཇ་པན་ལ་ཉི་ཧོང་ལ་སོགས་ལ་དེ་འདྲ་གི་ཇ་རྫ་མ་ཇ་ཡི་རྫ་མ་དང་དེ་འདྲའི་མང་པོ་དང་དེ་འདྲའི་ཆ་ལ་དེ་མེ་ཏོག་གི་རྫ་མ་འདྲ་བོ་ཅིག་བྱ་དགོས་རེད་ར། ཨ་ནི་དཔེར་ན་ད་རྒྱ་མི་དེ་ཚོ་འབྲུག་དང་འདི་གོང་ད་འབྲུག་གི་འདི་རི་མོ་དང་ད་རི་མོ་སྣ་ཚོགས་ཡོད་ས་གི་རྫ་མ་དེ་འདྲ་མང་པོ་འདུག་ཨ། འོ་དེ་ནི་ལ་ག་ལབ་ན་ceramic ལབ་དགོས་རེད། ད་ད་གིན་ceramic ལབ་ཡ་དེ་སྤྱི་མིང་རེད་ད། ད་ཨ་ནི་ངའི་སྒྲུང་དེ་ཕར་ག་ལེ་ག་ལེ་ཞུ་དགོས། ཁ་ཤས་མགྱོགས་དྲགས་ཤག་ལབ་གི་འདུག་ར། My wife ལབ་ན་མོ་ངེད་ཀྱི་སྐྱེ་དམན་ལབ་དགོས་རེད། ཆུང་མ་ལབ་ན་འགྲིག་གི་རེད། ནི་རྒན་མོ་ལབ་ན་འགྲིག་གི་རེད་ད། རྒན་མོ། ཨ་ནི་Loretta Loretta ལབ་ན་ད་ང་ཚོ་ཁོག་མ་གི་འགྲོ་སྟངས་ཡག་པོ་ཅིག་ཡོད་ར། ཨིན་ཇི་ནང་ལ་ཁོག་མ་བརྒྱབ་ནས་ནི་དེ་བར་དུ་ལ་ད་ད་ལྟ་གི་ང་ཚོ་བརྗོད་བྱ་གཙོ་བོ་དེ་འབྲེལ་བ་ཡོད་རྒྱུ་ཚང་མ་བཅུག་ནས་ནི་ཕར་འགྲེལ་བཤད་རྒྱག་བྱས་ཡོད་ར། དེ་འདྲ་ཅིག་ལབ་དགོས་རེད། Who ལབ་ཙང་མ་ད་འདི་ཁོ་རང་གི་སྐྱེ་དམན་དེ་ལ་གོ་དགོས་རེད་ད། Who had terminal pancreatic cancer. ད་མོ་རང་ལ་ག་རེ་ཡོད་ལབ་ན། དེ་འདྲའི་གི་ད་ཅིག་ཧ་ཅང་ཚད་མཐོ་བའི་གི་མཆིན་ནད་ཀྱི་ན་ཚ་ཡོད་རེད། ཨ་ནི་ད་དེ་གི་མཉམ་དུ་ག་རེ་ལབ་ན་ཨ་ནི་ད་ང་ཚོ་གི་གཤེར་རྨེན་གྱི་ཨ་ནི་ད་ལྟ་གཤེར་རྨེན་ལབ་ན་ད་ནི་ང་རང་ཚོས་ད་མཐོང་སོང་ཨ། ཨ་ནི་ཕོ་བ་ལ་རམ་འདེགས་བྱེད་མཁན་གྱི་དེ་འདྲའི་གི་ད་ཡིན་ན་ཡང་དེ་ལ་ན་སྐྲན་ནད་བྱུང་བའི་གི་དེ་འདྲའི་གི་འཆི་ལ་ཉེ་བའི་གི་ད་ང་རང་གི་ཆུང་མ་ལོ་རེ་ཊ་ཟེར་ད་དེ་འདྲའི་གི་ལབ་འགྲིག་གི་རེད་ད་ར། Received received ལབ་ན་སྤྱིར་བཏང་received ལབ་ན་འབྱོར་བ་ལ་གོ་ར། I received a letter from my friend ལབ་ན་ངའི་གྲོགས་པོ་རྩ་ནས་ང་རང་ལ་ཡི་གེ་འབྱོར་སོང་ལབ་ཀྱི་ཡོད་ར། དེ་འདྲའི་ཅིག་ལ་གོ་ར། ད་ལྟ་ཁོ་རང་ལ་ག་རེ་ལབ་ན་ང་ཚོ་གི་ཤོག་སྒམ་དེ་འདྲའི་ཅིག་ཐུང་ངུ་དེ་འདྲའི་ཅིག་འབྱོར་ར། མོ་རང་ལ་ད་ནི་མོ་རང་ལ་འབྱོར་རེད་ད། ད་འདི་ན་ཚ་ཡོང་མཁན་དེ་ལ་ལོ་རེ་ཊ་ལབ་ཡ་དེ་ལ་འབྱོར་ར། Containing a beautiful white ceramic swan. ཨ་ནི་containing ལབ་ན་ད་ཡོད་དེ་ལ་ཡ་ཅ་ལག་དེ་འདྲ་གི་སྒམ་ཤོག་དེ་ན་ཡོད་རེད། ག་རེ་ཡོད་ན་a beautiful beautiful ནི་ཧ་ཅང་སྙིང་རྗེ་མོ་ལྟ་ན་སྡུག་པ་ཡིད་དུ་འོང་བ་གི་white ceramic swan། ད་གིན་ང་མཐོང་སོང་ཨ། ཨ་ནི་རྫ་མ་ཨ་ནི་ཨེ་འདྲས་གི་ཡོད་ས་གི་ང་ཚོ་ངང་བ་གི་དབྱིབས་ཡོད་ས་གི་ད་ཅིག་རྫ་མ་ཨ་འདྲས་དཀར་པོ་སྙིང་རྗེ་མོ་ཅིག་ཡོད་ས་གི་ཨ་ནི་ཁོ་རང་ལ་མོ་རང་ལ་ཐུང་ངུ་ཅིག་འབྱོར་སོང་། It cost. It had cost $100. It cost ལབ་ན་ག་ལབ་ན་རིན་པ་ཤོར་བ་ལ་གོ་གི་རེད་ར་ང་ཚོ། It cost ལབ་cost ལབ་ན་ད་དེ་ད་ལྟ་བ་སྤྱིར་བཏང་ད་ལྟ་བ་ལ་གོ་གི་ར། ཡིན་ནའི་ད་ལྟ་had cost ལབ་ན་ཁོ་འདས་པ་གི་འདས་པ་བཤད་གི་ར། ཨ་ནི་དེ་ལ་རིན་པ་ཤོར་རེད། ག་ཚོད་ཤོར་ན་$100། འདི་གི་ཌོ་ལར་ས་དེ་ཌོ་ལར་གི་རྟགས་རེད། ད་ཌོ་ལར་དེ་ཨ་སྒོར་ཡོད། ཨ་སྒོར་བརྒྱ་ཅིག་ཤོར་རེད། And our bills were multiplying rapidly. ད་ལྟ་བིལ་ཟེར་ན་ང་ཚོ་གི་འཛིན་ལ་གོ་གི་ར་གཅིག་ནི། ཡིན་ན་ཡང་ད་འདི་ཅ་ལག་འགྲོ་སོང་ལ་གོ་གི་ར། ད་ག་རེ་བྱེད་ལ་འདི་ང་རང་གཉིས་ཀྱི་our ལ་ཙམ་ད་ལྟ་གི་ཁོ་རང་དང་ཁོ་རང་གི་སྐྱེ་དམན་ཁོ་རང་གཉིས་ཀྱི་འགྲོ་སོང་ཅིག་ཡོད་ར། were multiplying ལ་ཙམ་ང་ཚོ་ལྡབ་ཅིག་ང་ཚོའི་ཨང་རྩིས་ནང་ལ་ཨ་ནི་ plus, minus, divide, multiply ལབ་ནས་བཞི་ལས་གོ་རེད། ག་ལབ་ན་སྡོམ་རྩིས་འཐེན་རྩིས་ཨ་ནི་སྒྱུར་རྩིས་དེ་འདྲའི་ལས་ཙམ་མ་ད་འདི་དེ་ལ་སྡོམ་ང་ཚོ་བསྒྱུར་ཡ་བསྒྱུར་ར་ཨ་ནི་ཕར་བསྒྱུར་ཡ་དེ་ལ་གོ། ད་འདི་ཅ་ལག་ཁ་ནི་རྦད་དེ་ཁོ་རུ་ང་གཉིས་ཀྱི་འགྲོ་སོང་བྱེད་པ་དེ་ལྡབ་འགྱུར་བྱས་ནས་འཕར་བཞིན་པ་ལ་གོ་ར། ཧ་ཅང་མགྱོགས་མྱུར་གྱི་ངང་ནས་ rapidly ལབ་ན་མགྱོགས་པོའི་ངང་ནས་ད་འཕར་བཞིན་ཡོད་རེད་ཟེར། ད་ཧ་གོ་སོང་ཨ། དང་པོ་དེ་ཁོ་རང་གི་སྐྱེ་དམན་ཨ་ནི་ད་ལྟ་གི་ང་ཚོ་སྐྱེ་དམན་གྱི་ཨ་ནི་སྐྲན་ནད་ཕོག་བསྡད་ཡོད་དེ་ལ་ཨ་ནི་ཅ་ལག་ཅིག་ཡོད་རེད། ཅ་ལག་དེ་ནང་ལོགས་ལ་རྫ་མ་ཨ་ནི་ངང་བ་ཡི་དབྱིབས་དང་ཡོད་པ་གི་དཔེ་སྙིང་རྗེ་མོ་ཅིག་ཡོད་རེད། ཡིན་ན་ཡང་དེ་ལ་ཨ་སྒོར་བརྒྱ་ཅིག་ཤོར་རེད། དེ་འདྲ་སོང་ཙང་ང་རང་གཉིས་འགྲོ་སོང་དེ་རྦད་དེ་སྔར་ནས་ལྡབ་འགྱུར་གྱིས་ཨ་ནི་ཕོག་གི་ཡོད་རེད་ཟེར། ད། How could you do this? I burst out. I ordered it a long time ago. I really wanted it, she replied cheerfully. It's all right, I said, ashamed. I love you, Bill, and I don't want to die, she said. I love you too, I said. ད་ག་ལབ་ན། How could you do this? ལབ་ད་ཁོ་ཧང་སང་ནས་བེད། ང་རང་གཉིས་འགྲོ་སོང་ཆེན་པོ་ཡོད་ནི་གང་ལ་ཡོད་ནི་ཨ་ནི། How could you do this? ལབ་ན་ད། ཁྱེད་རང་གིས་དེ་འདྲ་ཅིག་ག་རེ་བྱས་ནས་བྱེད་ཐུབ་ཀྱི་རེད་ལབ་དང་ཡང་ན་ཁྱེད་རང་གིས་རྒྱུ་མཚན་ག་རེ་བྱས་ནས་དེ་བྱས་ཡིན་ལབ་བྱུང་བ་དེ་འདྲ་ཅིག་གོ་གི་ར། ཧང་སང་ཡོང་ནི་ཁོ་སྐད་ཆ་དྲིས་ཡ་བྱུང་ར། ཁྱེད་རང་གིས་དེ་འདྲ་ཅིག་ང་ཇི་ཕྱིར་བྱས་ཡ་ཡིན་ཟེར་ར། I burst out ལབ་ན་ད་རང་བཞིན་མིན་ནས་ཁོ་རང་ཁ་ནང་ནས་ཤོར་བ་ཅིག་ལ་གོ་གི་རེད། ཡང་ཞིག་ནས་སྐད་ཆེན་པོ་ཡོད་ནས་ཅིག་ལབ་ཡ་བྱུང་ར། དེ་འདྲ་ཅིག་ལ་གོ་གི་རེད། ད་དེ་ད་འདི་ཆ་ལ་ཁོ་རང་གི་རྦད་དེ་རང་དབང་མེད་པའི་སྒང་ནས་ཁ་ནས་ཅིག་ཤོར་འགྲོ་ཡ་བྱུང་ར། ཨ་ནི་དེ་འདྲ་ཅིག་ལ་གོ་གི་ར། ད་མོ་ག་རེ་ལབ་ན་ཁོ་རང་གིས་འདི་ལབ་ར། How could you do this? ལབ་དེ་ཁོ་རང་གིས་ལབ་ར། མོ་རང་གིས་ལབ། I ordered it a long time ago ལབ། I ordered ལབ་ཞིག་ཏུ་མངགས་པ་ལ་གོ་གི་ར། གཅིག་ནི་བཀའ་བཏང་བ་ལ་གོ་རེད། གཉིས་ནི་ཕ་གི་ཅ་ལག་མངགས་བྱུང་ར། ང་ཚོ་ཅ་ལག་དྲ་ཐོག་ནས་མངགས་གི་ཡོད་པ། འོ་དེ་འདྲའི་གི་ལ་ག་རེ་ན་ ordered ལབ་ཀྱི་རེད། ཨ་ནི་ I ordered it ལབ་དེ་ག་རེ་ལབ་ན་ད་འདི་གི་ངང་པ་གི་དབྱིབས་ཀྱི་རྫ་མ་དེ་ལ་ཨ་ནི་ a long time ago ལབ་ན་དཔེ་དེ་དེ་ཚོ་སྔོན་མ་སྔོན་མ་ཅིག་ད་སྔར་ཅིག་ནས་ཡོད་པ་དཔེ་དེ། དེ་ཉི་མ་མང་པོ་ཅིག་སྔོན་ལ་ལ་གོ་ན་འགྲིག་གི་འདུག་ར། ང་རང་མངགས་ཡིན་ཟེར། I really wanted it ལབ་ན་ཨ་ནི་ད་ག་ལབ་ན་ང་རང་གི་བློ་ལ་དཔེ་བབས་སོང་ཟེར། དཔེ་ད་མ་ཉོས་ན་མ་འགྲིག་ག་འདྲ་བོ་ཚོར་སྣང་ཅིག་སླེབས་སོང་ལབ་ཀྱི་ཡོད་ང་ཐམས་ཅད། དཔེ་ད་ང་ལ་བྱུང་ན་བསམ་ཡ་ཡོད་ར། དེ་འདྲ་ཅིག་བྱུང་སོང་། She replied tearfully. ད་ནི་ tearfully ལབ་ཚིག་འདུག་ལབ་ཡ་དེ་ག་རེ་ལབ་ན་དཔེ་ད་མིག་མཐའ་ནས་མཆི་མ་འཁོར་བཞིན་དེ་ལབ་ཡ་ཅིག་ཡང་མིན་ན་མིག་ནས་མཆི་མ་འཐོར་བཞིན་དེ་ལབ་ན་ཡང་གོ་གི་རེད་ར། She replied. ཁོ་རང་གིས་སྐད་ཆ་དྲིས་སོང་། ཁྱེད་རང་གིས་དེ་འདྲ་ཅིག་ག་རེ་བྱེད་ཐུབ། དེ་འདྲ་ཅིག་ག་རེ་བྱས་ནས་ཕྱིན་ཡིན་ལབ་བྱུང་ར། ང་རང་དཔེ་དེ་སེམས་ནང་ལ་དཔེ་བབས་སོང་། དེ་འདྲ་སོང་ཙང་ང་རང་གིས་དེ་ཚོ་སྔོན་ད་སྔ་ཟིན་ནས་སྔོན་ཟིན་ནས་མངགས་ཡིན་ཟེར་ར། ཨ་ནི་མོ་རང་དེ་ལབ་དུས་སྐབས་སུ་དཔེ་དེ་བློ་ཕམ་བྱུང་བའི་ངོ་རྣམ་པ་ཅིག་གང་མངོན་གྱི་རེད་ར། It's all right. ཨ་ནི་ It's all right ལབ་ཞིག་འདུག་དེ་ག་རེ་ལབ་ན་ད་འགྲིག་གི་རེད། ད་གང་ཡང་མ་རེད་ལབ་བྱུང་བ་ཟེར། གང་ཡང་མ་རེད་ཟེར་ར། I said ashamed. Ashamed ལབ་ན་ཧ་ཅང་ངོ་གནོང་བ་དང་ཨ་ནི་ངོ་ཚ་བ་ཅིག་ཡོད་དེ་འདྲ་ཅིག་གོ་ར། ཨ་ནི་ད་གང་ཡང་མ་རེད་ལབ་ནས་ང་རང་ངོ་གནོང་སོང་ཟེར་ར། ང་ཡང་མིན་ན་ང་རང་ངོ་གནོང་བའི་ངང་ནས་ད་གང་ཡང་མ་རེད། དེ་གང་ཡང་མ་རེད་ལབ་བྱུང་ར། ཨ་འདྲ་བྱས་ནས་ཨ་ནི་བཤད་ཡིན་ཟེར་ར། ཨ་ནི་ག་རེ་ལབ་ན་ཨ་ནི། I love you ཟེར་ར། ཨ་ནི་མོ་དེ་ག་རེ་ལབ། མོ་ག་རེ་ལབ་ན། ང་རང་ཁྱེད་རང་ལ་བརྩེ་བ་ཡོད། ང་རང་ཁྱེད་ལ་དགའ། Bill ལབ་ད་གིན་རྩོམ་པ་པོ་ཁོ་རང་གི་ Bill Carlson ལབ་ད། ཨ་ནི་ད་གིན་བིལ་དང་དེ་རྟགས་གཅིག་པ་རེད་དོ། ཡིན་ན་ད་ནི་འདི་བིལ་དེ་ད་གིན་བིལ་དེ་ད་ང་ཚོ་གི་འགྲོ་སོང་གི་བིལ་བྱས་པ་དེ་མ་རེད་འོ། ག་རེ། མི་དེའི་མིང་རེད་ར། ཨ་ནི་ I love you, Bill ཟེར། ཨ་ནི་ང་རང་ཁྱེད་ལ་དགའ་ཟེར། I don't want to die. མོ་རང་ག་རེ་ལབ་ན་མོ་རང་སྐད་ཆ་བཤད་ན་ she said ར། ཨ་ནི་ང་རང་འཆི་ན་འདོད་གི་མི་འདུག་ཨ་ནི་ང་རང་ཁྱེད་ལ་དགའ། I love you too, I said. ང་ཡང་ཁྱེད་ལ་དགའ་ལབ་ནས་ཕར་ལབ་ཡིན་ཟེར། ད་ ད་ག་རེ་བྱས་སོང་། ད་ཁོ་རང་མོ་རང་གི་ཅ་ལག་ཟེར་ན་ཁོ་རང་ཧ་གོ་མི་འདུག་ཨ་ནི་ཅ་ལག་དེ་ལ་ཁོང་ཌོ་ལར་100་ལ་ཚང་མ་དཔེ་གོང་ཆེན་པོ་ར། ཨ་ནི་ག་ལབ་ན། ཁྱེད་རང་ད་དེ་འདྲས་ག་རེ་ད་ཁོ་རང་གཉིས་འགྲོ་སོང་ཡོད་པའི་སྒང་ལ་ཡོད་ག་རེ་བྱས་ནས་ན། འགྲོ་སོང་ག་རེ་བྱས་ལྡབ་འགྱུར་གྱིས་ནི་འཕར་བཞིན་པའི་སྐབས་སུ། ཨ་ནི་ཁྱེད་རང་གིས་ད་དེ་འདྲས་ག་རེ་བྱེད་ཀྱི་ཡོད་ཟེར། ཨ་ནི་ང་རང་དེ་འདྲས་སྐད་ཆ་དེ་པ་ཁོང་ཁྲོ་གི་སྒང་ནས་ད་ཤོར་སོང་ཟེར། ད་ང་རང་ད་མོ་ག་རེ་ལབ་ན་ང་རང་གི་བློ་ལ་ད་དེ་རྫ་མ་ད་ངང་པ་གི་དབྱིབས་ཡིན་རྒྱུ་རྫ་མ་དཀར་པོ་དེ་དཔེ་སེམས་ལ་བབས་སོང་ནི་ངས་གི་ད་སྔོན་ཆད་ནས་མངགས་ཡིན་ཁྱེད་རང་ལ་ལབ་མེད་འདྲ་བོ་ཡ་ད། ཨ་ནི་དེ་འདྲས་ཀྱི་སྒང་ནས་ད་ང་རང་དེ་འདྲས་ཡིན་དེ་གང་ཤེས། མོ་རང་དཔེ་དེ་ཁོ་རང་ཨ་ནི་མིག་མདངས་ནས་ད་མཆི་མ་ཡང་འཐོར་བཞིན་དུ་དེ་སྐད་ཆ་དེ་བཤད་སྐབས་སུ་ད་ཁོ་རང་བློ་ཕམ་འདྲ་བོ་བྱུང་ནས་ད། གལ་ཡོད་མ་རེད་གལ་ཡོད་མ་རེད་ཁོ་རང་ངོ་དང་ངོ་ཚ་བ་དང་ཨ་ནི་ད་ཅི་བློ་ཕམ་བྱུང་ནས་ད་གལ་ཡོད་མ་རེད་ལབ་ནས་ཨ་ནི་དེ་ཙམ་མ་མོ་གི་དངོས་གནས་བྱས་ན་ང་རང་ཁྱེད་རང་ལ་དགའ་ཟེར་དེ་འདྲས་ལབ་ཙམ་མ་ཨ་ནི་ད་ཁོ་རང་ལ་བརྩེ་བ་ཡོད་ན་ནི་མོ་རང་ཕྱི་ན་འདུག་གི་མ་རེད། ཨ་ནི་ང་ཚོ་ནམ་རྒྱུན་ད་སོ་སོ་དང་མཉམ་དུ་ཡོད་ཁྱོ་ག་ཅི་མི་སྲིད་ནས་དེ་ལ་ད་མ་དགོས་པ་དེ་འདྲ་ཡོད་ན་ད་ཤི་ན་ཏག་ཏག་རེད་བསམ་གི་ར། ཡིན་ན་ཡང་ད་ང་ཕྱི་ན་འདུག་གི་མི་འདུག་ཟེར་མོ་རང་ལབ་ཙམ་མ་ནི་ཁོ་རང་གིས་ང་ཡང་ཁྱེད་ལ་དགའ་ལབ་ནི་ཨ་འདྲའི་སྐད་ཆ་བཤད་ར། The darkness of my scolding turned into a bright moment of mutual love. The darkness ར། The darkness ལབ་ན་ང་ཚོ་སྨག་རུམ་ལ་གོ་གི་ར། དགོང་དག་ང་ཚོ་མཚན་མོ་ཡ་མཚན་མོ་སྨག་རུམ་ནག་ཁུང་ཆགས་འགྲོ་གི་འདུག་འོ་དེ་ལ་darkness ལབ་གི་འདུག Of my scolding ལབ་ན་ད་ལྟ་གི་of my scolding, scold ལབ་ན་སྤྱིར་བཏང་ང་ཚོ་ཕར་ཕྱོགས་ལ་གཤེ་གཤེ་བཏང་བ་འདི་ལ་གོ་གི་ར། ཨ་ནི་ངས་གི་ད་དེ་ scolding སྤྱིར་བཏང་ scold ནི་བྱ་ཚིག་རེད་དེ། ཡིན་ན་ཡང་ scolding ལབ་ཙམ་ད་ལྟའི་ཆ་ལ་ཁོ་ལ་ing བརྒྱབ་ནས་ཁོ་འགྲེལ་བཤད་བརྒྱབ་ནས་ཁོ་ལ་ད་ཅིག་ཁོ་རང་རྒྱན་ཚིག་གི་དེ་ཚིག་ཏུ་ཆགས་ར། ཁོ་སྡིགས་དམོད་བྱས་ཡིན་ལ་ཁྱོད་ང་ཚོ་སྡིགས་དམོད་བྱས་ནོ། ད་ངས་གི་སྡིགས་དམོད་བྱས་དེ་གི་ད་སྨག་རུམ་བྱས་ཡོད་ར། ད་སྨག་རུམ་ལབ་ད་ང་རང་ཚོ་ད་ཅིག་སྙན་ངག་གི་ནང་ལ་འདི་འདྲ་ཡོང་གི་འདུག་ཚིག་ད་ངས་གི་སྡིགས་དམོད་ཀྱི་སྨག་རུམ་བྱས་ཡོད་ར། ཨ་ནི་ turned into ལབ་ན་ད་ཅིག་ང་ཚོ་ངོ་བོ་གཅིག་ནས་ངོ་བོ་གཞན་དུ་འགྱུར་བ་ཅིག་ལ་གོ་གི་འདུག་ར། འགྱུར་བ་ཅིག་ལ། ཨ་ནི་ང་རང་གིས་ད་མོ་ལ་གཤེ་གཤེ་བཏང་བ་དང་ scold ནི་གཤེ་གཤེ་བཏང་བ་དང་སྡིགས་དམོད་བྱས་པ་དང་དེ་འདྲ་ལ་གོ་གི་ར། ཕར་ཕྱོགས་ལ་ཚིག་རྩུབ་མ་བྱས་པ་དེ་འདྲ་ལ། ཨ་ནི་ང་རང་གིས་ད་སྡིགས་དམོད་བྱས་གི་ད་ཅིག་སྨག་རུམ་བྱས་ཡོད་ར། ཨ་ནི་དེ་ག་རེ་ངོ་བོ་འགྱུར་སོང་ལབ་ན། A bright moment of mutual love. Mutual love ལབ་ན་ང་ཚོ་མི་ཕན་ཚུན་ཡོད་ར། མི་ད་ང་རང་ཚོ་བཟའ་ཚང་ཕན་ཚུན་ཡིན་ན་རེད། ཅིག་ཕན་ཚུན་འཇལ་ལོ་ཕན་ཚུན་བརྩེ་བ་ཡོད་ཅིག་ཡོད་ར། དེ་འདྲ་ལ་ mutual love ལབ་ར། ཨ་ནི་ད་ང་རང་ཚོ་མཚམས་མཚམས་དེ་འདྲ་ལབ་ཀྱི་འདུག་ཕ་བརྩེ་བ་ཡོད་ན་ཚུར་བརྩེ་བ་མེད་དང་ཚུར་བརྩེ་བ་ཡོད་ན་ཕ་བརྩེ་བ་སྤྲད་མ་ཐུབ་པ་དེ་འདྲའི་གནས་སྟངས་ཤིག་ལབ་ཀྱི་འདུག་དེ་འདྲ་མ་ཡིན་པ་ཨ་ནི་ཕན་ཚུན་གཉིས་ཆར་ལ་ད་བརྩེ་བ་ཡོད་དེ་འདྲ་མཚུངས་ཡོད་ཅིག་ཡོད་ར། ད་ཕན་ཚུན་གཉིས་མོས་ཀྱི་ད་བརྩེ་བ་ཅིག་ལ་ mutual love ལབ་ཀྱི་རེད། ད་དེ་འདྲ་སོང་ཙང་ a bright moment of mutual love ལབ་དུས་མ་ད་གིན་སྨག་རུམ་དང་ bright དེ་ནས་ང་ཚོ་འོད་མདངས་ལ་ bright ལ་འོད་མདངས། འོད་མདངས་དེ་དང་སྨག་རུམ་གཉིས་ལྡོག་ཕྱོགས་ར། ད་ལྟ་ཁོ་རང་གི་སྐབས་ད་ང་རང་ཚོ་བཟའ་ཚང་མཐུན་པོ་བྱས་ན་ད་ཅིག་ཕན་ཚུན་བཟའ་ཚང་བྱས་དང་ཨ་ནི་འཛིང་རེས་བྱས་ཚིག་རྩུབ་སྨྲ་ན་ད་ཅིག་སོ་སོ་ལ་མཚོན་ན་ནག་ཁུང་སྨག་རུམ་ལྟ་བུ་ཆགས་ཀྱི་ཡོད་ར། དེ་འདྲའི་གི་ད་ཅིག་སྐབས་ཐོག་དེ་ཟེར་ར། དེ་མ་ཐག་སྐད་ཅིག་ཉིད་དེ་ག་རེ་གི་ངོ་བོ་འགྱུར་སོང་ལབ་ན་འགྱུར་སོང་ལབ་ན་ཟེར་ར། A bright moment of mutual love ར། དེ་གི་སྐད་ཅིག་དེ་ཨ་ནི་ཁོ་རང་གཉིས་ཀྱི་ད་ཕན་ཚུན་གཉིས་མོས་ཀྱི་ཨ་ནི་བརྩེ་བ་ཅིག་ཡོད་ར། བརྩེ་བ་གི་ད་ཅིག་འོད་མདངས་ཀྱི་ངོ་བོ་ཞིག་ཏུ་འགྱུར་སོང་ཟེར་ར། གོ་སོང་། 25 years later, the swan remains. That moment is etched upon my heart. 25 years later ར། ཨ་ནི་ད་ཁོ་རང་གཉིས་ཆང་ས་བརྒྱབ་ནས་ཟེར་ར་ལོ་25་རྗེས་ལ་ཟེར་ར། The swan remains. ད་ཁོ་རང་གཉིས་སྤྱིར་བཏང་ swan ལབ་ན་ད་གིན་གོང་ལ་ནང་བཞིན་ད་ཤེལ་གྱི་དེ་འདྲའི་གི་ང་རང་ཚོ་ཨ་ནི་རྫ་མ། ངང་པ་དཀར་པོ་གི་དབྱིབས་ཡོད་ཡ་གི་དེ་འདྲའི་ཅིག་རེད་དོ། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་རྫ་མ་རིགས་ཤེལ་གྱི་རྫ་མ་རིགས་དེ་ཚོ་འཁྱེར་ཡ་ལས་སླ་པོ་འདུག་བ། ཡིན་ནའི་ཁོ་རང་གཉིས་མཚོན་ན་ད་མོ་རང་གི་སྙིང་རྗེ་དེ་ལ་སྣང་བ་འགྲོ་ནས་ད་ཅིག་མངགས་བཞག་བྱས་དེ་སྐབས་ཐོག་དེ་ལ་ཁོ་རང་གཉིས་ཡང་ད་ཅིག་འཛིང་རེས་དེ་བྱུང་བ་དང་དེ་འདྲའི་གི་གནས་སྟངས་བྱུང་བ་ར། དེ་འདྲ་ཡིན་ན་ཡང་གཞུག་ནས་ད་ཅིག་རྦད་དེ་ལོ་25འི་ནང་ལ་ཡང་ད་དུང་དེ་མ་ཆག་པ་གཅེས་སྤྲས་བྱེད་ཡ་ཅིག་ཡོད་ར། གཅེས་སྤྲས་ལབ་ན་ཧ་གོ་ར། ཧ་ཅང་བདག་པོ་ཡག་པོ་བརྒྱབ་ནས་ཉར་བསྡད་ཡ་ཅིག་དེ་འདྲའི་གནས་སྟངས་ཅིག་ར། That moment is etched upon my heart. Etched ལབ་ན་ད་ནམ་རྒྱུན་རྫ་ཕྲུག་ལའང་དེ་འདྲ་གོ་གི་འདུག་ཡིན་ནའི་ད་འདི་ཅ་ལག etched upon my མཉམ་དུ་རེད་ད། དེ་ག་རེ་ལབ་ན་དེ་ལ་ phrasal verb ལབ་གི་རེད། My heart ར། ཨ་ནི་ རྩ་བ་ཉིད་ནས་དྲན་པ་བརྗེད་མི་འགྱུར་ཅིག་རྦད་དེ་ནམ་ཡང་དྲན་པ་མ་བརྗེད་ཅིག་ཡོད་ར། ང་ཚོ་མཚམས་མཚམས་དེ་འདྲ་ཡོང་གི་འདུག That moment ལབ་ན་ཨ་ནི་དེ་སྐད་ཅིག་ཉིད་དེ་ར། དེ་ལ་བྱུང་རྒྱུ་གི་ཅིག་བྱུང་བ་ཅིག་ཡོད་ར། འོ་དེ་ལ་བྱུང་རྒྱུ་གི་དོན་དག་དེ། དེ་ལ་བྱུང་བ་གི་ཨ་ནི་སྐད་ཅིག་ཉིད་ཀྱི་དོན་དག་དེ། ཨ་ནི་རྦད་དེ་ངའི་སེམས་ལ་རི་མོ་བརྐོས་པ་ནང་བཞིན་རེད་ཟེར། ད་ཁོ་རང་གི་འདི་ལ་ཡང་ཅིག་སྙན་ངག་གི་རྣམ་པ་ཅིག་སླེབས་སོང་། འདི་ལ་ཡང་སྙན་ངག་གི་རྣམ་པ་ཅིག་འདྲ་བོ་ཅིག་ཡོད་རེད་ར། ཕ་ཁབ་དེ་ང་ཚོ་etched upon my heart ལབ་ན་ད་སོ་སོ་སེམས་ནང་ནས་རྦད་དེ་ང་ཚོ་རི་མོ་བརྐོས་པ་ནང་བཞིན་དྲན་པ་བརྗེད་མི་བཅུག་ར། འོ་དེ་འདྲ་ཅིག་ལ་གོ་དགོས་འདུག་ར། ད་མདོར་ན་ག་རེ་རེད་ཤག་ལབ་ན། ད་ཁོ་རང་གཉིས་འགྲོ་སོང་ཆེན་པོ་ཕྱིན་པའི་སྒང་ལ། ཁོ་རང་གིས་ད་ཅིག་ཁོ་རང་མ་ལ་བྱས་ནས་ཅ་ལག་དེ་ཅིག་མངགས་བཞག་ཡ་དང་། ཨ་ནི་ཧོབ་ཏེ་ཁོ་རང་གི་ཅ་ལག་དེ་ཡང་ཐོན་ད་ནང་ལ་འབྱོར་དུས་སྐབས་སུ་ཌོ་ལར་100ལབ་ན་ཧ་ཅང་གོང་ཆེན་པོ་ར། འོ་དེ་འདྲའི་ཅིག་ཧོབ་ཏེ་ཁོ་སླེབས་དུས་སྐབས་སུ་ད་ཁོ་རང་ད་ཅིག་ཧང་འདྲ་སོང་ནས་ནི་མོ་རང་ལ་དེ་སྐབས་བྱུང་གི་རྣམ་པ་ཅིག་བཏང་སོང་ཨ། ཡིན་ན་ཡང་ད་མོ་རང་གི་སེམས་མིག་ནས་མཆི་མ་ཡང་འཁོར་བཞིན་དུ་ནི་ད་ང་རང་དེ་དཔེ་བློ་ལ་བབ་གི་འདུག་ནི་ངས་དེ་སྔོན་བཞིན་མངགས་བཞག་ལ་ཙམ་མ་ད་ཁོ་ལ་སེམས་འགུལ་འདྲ་བོ་ཐེབས་ནས་ཨ་ནི། ད་ཁོ་རང་གི་སེམས་ཀྱི་མོ་རང་ལ་ཅིག་བརྩེ་བ་ཅིག་ཡོད་ར། དེ་ཅིག་རྦད་དེ་སྔར་ལས་ཀྱང་ལྷག་ཏུ་འགྲོ་བ་ཞིག་དེ་འདྲའི་གི་རྣམ་པ་ཅན་ནས་ད། མོ་ནི་ཨ་འདྲ་ལ་སོང་སྒང་ལ། ང་རང་ཕྱི་ལ་འགྲོ་གི་མི་འདུག་ང་རང་ཕྱི་ལ་དགའ་ལ་སོང་ནི། ད་ག་ནང་བཞིན་ཁོ་རང་ཡང་ཧ་ར་དགའ་གི་ཡོད་པ་ཅིག་ཡོད་ར། མོ་རང་ལ་དངོས་གནས་མོ་རང་སོ་སོ་ལ་དགའ་བ་ནང་བཞིན་ཕར་དགའ་གི་ཡོད་རྣམ་པ་ཅིག་སྐབས་ཐོག་དེ་ལ་བྱུང་བ་ནང་བཞིན་བྱུང་བ་དེ་གས་ནི་ཁོ་རང་ཅིག་སྐབས་བྱུང་བཏང་བཞག་ཡིན་ན་སེམས་བཏང་ནས་ད་མོ་རང་ལ་ཧ་ལས་པ་ད་ཅིག་དགའ་བ་དང་དུང་བ་ཅིག་ཡོད་ར། དེ་ཕྱིར་སྔོན་དུ་ཁོ་རང་ལ་ད་སྔོན་དུ་ཅིག་སོང་བ། འོ་དེ་འདྲའི་གནས་སྟངས་བྱས། གཉིས་ནས་ད་ལྟ་ཁོ་རང་བརྩེ་བ་ཡོད་པ་དེ་ག་འདྲ་མཚོན་གྱི་འདུག་ལབ་ན། ད་རྦད་དེ་མོ་རང་གི་མངགས་ཐོ་ཅ་ལག་ཅིག་ཡོད་ར། དེ་རྦད་དེ་གཅེས་སྤྲས་བྱས་ནས་ཆག་མ་བྱས་པ་བྱས་ནས་ལོ་25ཡིན་འགོར་དེ་ཡིན་ད་དུང་ཉར་བསྡད་ཡ་ཅིག་ར། ཨ་ནི། ད་ཁོ་རང་ལ་མཚོན་ན་ད་དེའི་ཅ་ལག་དེ་མཐོང་དུས་ཡིན་ན་རེད། ག་དུས་ཡིན་ན་ད་སྐབས་ཐོག་དེ་བྱུང་རྒྱུ་ཅིག་ཡོད་ར། གཉིས་ནས་སྐབས་ཐོག་དེ་ལ་ཁོ་རང་ཡང་མོ་ལ་དེ་འདྲའི་ཅིག་དགའ་བ་གི་ཚོར་བ་དང་ནི། ཅིག་དོན་དག་དེ་ཁོ་རང་ལ་གསལ་བོ་ཆགས་ཅིག་ཡོད་ར། དེ་འདྲའི་གི་དེ་ཙང་ད་སྐབས་ཐོག་དེ་བྱུང་རྒྱུ་གི་དོན་དག་དེ་ཁོ་རང་གི་སེམས་ནས་ད་ནམ་ཡང་བརྗེད་ཡ་མེད་རྒྱུ་གི་སེམས་ལ་རི་མོ་བརྐོས་པ་ནང་བཞིན་ཆགས་སོང་ཟེར་ར། ད་ངས་ད་གིན་གང་ལ་ང་ཚོ་སྤྱིར་བཏང་འདི་དེ་སྦྱང་ཚར་རེད། ནས་ཚིག་གསར་བ་ལབ་ན་རེད། ད་དེ་ནང་གི་ཚིག་དོན་དག་དེ་འདྲ་སྒྲུང་དེ་ཚིག་སྔོན་གཅིག་གི་ཚིག་དེ་ཚོ་ཡ། འོ་ངས་དེ་ཚིག་དེ་ལ་ལོག་སྟེ་ནས་ཁྱེད་རང་ཚོ་དེ་ལ་ཚིག་སྒྲུབ་བཟོ་ན་ཡང་འགྲིག་གོ་རེད་ད། ཊར་མི་ནལ་ལབ་ན་ད་གིན་ངས་ལབ་ནང་བཞིན་ང་ཚོ་གནམ་གྲུའི་ཐང་གི་རྒྱལ་སྒོ་གི་དེ་གའི་ཊར་མི་ནལ་1 ཊར་མི་ནལ་2ལབ་ནས་དེ་འདྲ་ཞིག་ལ་སོ་སོ་འགྲོ་ས་ཅིག་འདུག་ཨ། དེ་བྱས་ཨ་ནི་གཉིས་ནས་ཧ་ཅང་ཚད་མཐོ་བོ་དང་ཨ་ནི་ན་ཚ་བྱས་ནས་ན་ཚ་ལྗིད་མོ་ཡོད། ད་ང་ཚོ་མི་བྱས་ནས་ཤི་ངེས་པ་གི་འོ་དེ་ནས་ན་ཚ་ཅིག་བྱས། པེན་ཀི་རེ་ཊིག་པེན་ཀི་རེ་ཊིག་ལབ་ན་ང་ཚོ་ད་ལྟ་ག་རེ། ཕོ་བ་གི་རྒྱབ་ལོགས་ལ་ཡོད་རྒྱུ་གི་ཨ་ནི་གཤེར་རྨེན་ལ་དེ་ང་ཚོ་ཕོ་བ་གི་ཁ་ལག་འཇུ་བ་ལ་ཨ་ནི་གཤེར་ཁུ་བཏང་བ་གི་རམ་འདེགས་བྱེད་ཡ་གི་འོ་དེ་འདྲ་ཡི་མ་ལག་ཅིག་ར་གཟུགས་པོ་ནང་གི། ཀེན་སར་ལབ་ན་སྐྲན་ནད་བྱས། ཨ་ནི་པེན་ཀི་རེ་ཊིག་ཀེན་སར་ལབ་ན་ཨ་ནི་ང་ཚོ་གཤེར་རྨེན་གི་ཨ་ནི་སྐྲན་ནད་ལ་གོ་གི་འདུག་ར། ཝའིཊ་ནི་དཀར་པོ་བྱས། སེ་ར་མིག་ལབ་ན་རྫ་མ་གི་སྤྱི་ཡོངས་ལ་གོ་གི་འདུག་ར། རྫ་མའི་རིགས་ལ་ཡང་ང་རང་རྫ་མ་སྙིང་རྗེ་མོ་འདྲ་བོ་ཅིག་ནང་ལ་གོ་གི་འདུག་སུ་ཝན་ལབ་ན་ངང་བ་བྱས། ཊི་ཡར་ཕུལ་ལི། སྤྱིར་བཏང་ཊི་ཡར་ལབ་ན་མིག་ཆུ་ལ་གོ་གི་ར། ཊི་ཡར་ཕུལ་ལི་ལབ་ན་མིག་ཆུ་བཏང་བའི་ངོས་ནས་མིག་ཆུ་འཐོར་བའི་ངོས་ནས་མིག་ཆུ་འཁོར་བའི་མིང་ནས་ང་ཚོ་མིག་ལ་མཆི་མ་ཡོང་ར། འཁོར་བ་གི་ངང་ནས་ལ་གྱུར་ར། དེ་འདྲ་ལ་གོ་གི་འདུག་ར། ཊརན་ཨིན་ཊུ་ལབ་ནི་ཚིག་སྙིང་རྗེ་མོ་ཞིག་འདུག་ར། ག་ལབ་ན་ང་ཚོ་དངོས་པོ་གཅིག་ནས་གཅིག་ཏུ་འགྱུར་བ་ར། ཨ་ནི་ད་གིན་ཁོ་རང་གི་ད་ཅིག་ཁོ་རང་གཉིས་ཀྱི་དམག་རིམ་གྱི་ཆ་འདྲ་བོ་ད་ཅིག་བཟའ་ཚང་ནང་གི་ཕན་ཚུན་ལ་ཨ་ནི་རྒྱག་རེས་བྱུང་བ་དང་འཛིང་རེས་བྱུང་བ་དེ་ཚོ་ད་ཅིག་ཡག་པོ་ཆགས་ཟིག་མ་ར། དེ་ཡག་པོ་ཆགས་དེ་མེད་ཡ་དེ་ཕར་བརྩེ་བ་དང་ཨ་ནི་དགའ་བ་གི་ངོ་དེ་ཕར་འགྱུར་འགྲོ་བ་ཅིག་ར། དེ་འདྲའི་རྣམ་པ་གཅིག་ནས་གཅིག་ལ་འགྱུར་བ་ཅིག་ར། དེ་ལ་ཨ་ནི་ག་རེ། ཨ་ནི་ཊརན་ཨིན་ཊུ་ལབ་གི་འདུག་མུ་ཅུ་ལབ་ལབ་དེ་ད་གིན་ལབ་ནང་བཞིན་རེད། ཨ་ནི་གཅིག་གཅིག་ལ་དགའ་གཅིག་ཚུར་མ་དགའ་མ་ཡིན་པ། ཨ་ནི་རང་ཕར་ཕྱོགས་ལ་དགའ་ཕར་ཕྱོགས་དེ་ཚུར་མ་དགའ་དེ་ལ་མ་ཡིན་པ། རང་ཕར་དགའ་ཡིན་ནང་བཞིན་ཕར་ཕྱོགས་དེ་ཡང་རང་ཉིད་ལ་ཚུར་དགའ་བ་བྱས་ཕན་ཚུན་དགའ་བ་གི་ཚད་གཞི་དུ་ཨ་ནི་གཅིག་མཚུངས་ཡིན་པ་དེ་འདྲ་ཅིག་ལ་གོ་གི་འདུག་ར། Etched upon my heart ལབ་རྒྱུ་ད། བརྗེད་ཐབས་བྲལ་བ་རྦད་དེ་སེམས་ནང་རི་མོ་བརྐོས་པ་ནང་བཞིན་རྦད་དེ། དྲན་པ་རྩ་བ་ཉིད་ནས་བརྗེད་མི་བཅུག་ར། ད་ཡག་ག་ཆགས་ཡིན་ན་རེད། སྡུག་ག་ཆགས་ཡིན་ན་རེད། རྩ་བ་ཉིད་ནས་བརྗེད་མི་བཅུག་དེ་འདྲ་ཅིག་ལ་གོ་གི་འདུག་ར། ད་ངས་དེ་འོག་ལ་ང་ཚོའི་སྒྲུང་དེ་ཕར་ག་ལེ་ག་ལེ་བྱས་ནས་ཅིག་ཀློག་དགོས་ར། The Swan by Bill Carlson. My wife, Loretta, who had terminal pancreatic cancer, received a package containing a white, beautiful ceramic swan. It had cost $100 and our bills were multiplying rapidly. How could you do this? I burst out. I ordered it a long time ago. I really wanted it, she replied tearfully. It's all right, I said, ashamed. I love you, Bill, and I don't want to die, she said. I love you too, I said. The darkness of my scolding turned into a bright moment of mutual love. 25 years later, the swan remains. That moment is etched upon my heart. ཨ་ནི་ད་ག་རང་ཡིན། ཨ་ནི་ང་ཚོ་རྗེས་མ་གི་གཟའ་ཉི་མ་ལ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།